རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། གོང་ས་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་11པ་གར་སོང་ཆ་མེད་དུ་གྱུར་ནས་ལོ་20་འཁོར་བ་དང་། རྒྱ་གར་གྱི་སྲིད་བློན་མོ་དིས་རྒྱ་ནག་གི་འཚམས་འདྲི་དང་རྒྱ་དཀར་ནག་གི་འབྲེལ་བ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་ཡིན། དེ་རིང་གི་བརྗོད་གཞི་ཚན་པ་དང་པོ་དེ་བཀའ་མོལ་གནང་མཁན་ང་ཚོའི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཕེབས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་ལྟ་གོང་དུ་གསར་འགྱུར་ནང་བསྟན་པ་ནང་བཞིན་རྒྱ་གར་གྱི་སྲིད་བློན་མོ་དིས་རྒྱ་ནག་འཚམས་འདྲིར་ཕེབས་པའི་ད་མཇུག་བསྡུ་ཡས་དེ་འདྲ་བྱས་སོང་སྟེ། སྤྱི་ཡོངས་ཀྱི་ཆ་ནས་ཐེངས་འདིའི་མོ་དི་གི་རྒྱ་ནག་གི་འཚམས་འདྲི་དེ་ཅིག་གདེང་འཇོག་ག་འདྲ་འདྲ་ཅིག་གནང་གི་འདུག་ད་ཅིག་གི་གདེང་འཇོག་བྱེད་མཁན་དེ་གཙོ་བོར་ཅིག་ཁག་གསུམ་གྱི་བཟོ་འདྲ་འདུག་ཨང་། གཅིག་དེ་ཡིན་ན་ད་རྒྱ་ནག་གཞུང་རང་བྱས། གཉིས་པ་དེ་ཡིན་ན་ད་རྒྱ་གར་བྱས། འདི་ནས་ཡང་ཅིག་གི་གཉིས་ཆ་ལོག་མ་ཡིན་པའི་ཅིག་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་བར་ཞིབ་འཇུག་པ་ཡིན་ནའི་འདྲ། ཡང་རྒྱ་ནག་དང་རྒྱ་གར་ནང་ལོགས་ཀྱི་ད་གཞུང་དང་ཐད་ཀར་འབྲེལ་བ་མེད་པའི་ཞིབ་འཇུག་པ་ཚོས་བྱེད་སྟངས་འདི་ཚོའི་བར་ཐག་ལ་ཡ་ལྟ་ཚུལ་ཏོག་ཙམ་མ་འདྲ་འདུག་བསམ་གྱི་འདུག་རྒྱ་ནག་གཞུང་རང་ངོས་ནས་བཤད་པ་ཡིན་ན་སྤྱིར་བཏང་ད་ད་རེས་ཡག་པོ་ཞེ་པོ་བྱུང་བ་རེད། དཔེར་ན་ཆ་བཞག་ན་རྒྱ་ནག་གི་བཅིངས་འགྲོལ་དམག་གི་གསར་ཤོག་ཟེར། ད་གཞུང་འབྲེལ་གསར་ཤོག་གལ་ཆེན་པོ་ཅིག་རེད། དེའི་ནང་ལོགས་ལ་ཡ་ད་མཁས་པས་བཤད་པ་རེད་ཟེར་ལབ་བཞག་ད་གང་ལྟར་གཞུང་གི་ལྟ་ཚུལ་བྱས་པ་ཡིན་ན། ཨ་ནི་ད་རིང་མོ་དི་དང་ཡིན་ན་ཞི་ཅིན་ཕིང་བར་ཐག་ལ་མཇལ་འཕྲད་ཐུབ་པ་དེ་ཡིན་ན། རྒྱ་གར་དང་རྒྱ་ནག་གི་འདི་གཉིས་ཀྱི་ཨ་ནི་རྦད་དེ་གོམ་པ་འདི་ག་ཚོད་རེད། ད་འབྲེལ་བ་ཡར་རྒྱས་བཏང་ཡ་གོམ་པ་འདི་འདི་གཉིས་ལ་ཡ་ཡིན་ན་ཨིན་ཅི་གཅིག་གཅིག་ཙམ་ལས་འགྲོ་མ་ཐུབ་པ་དེ་ཡིན་ན། ད་ད་རེས་གལ་སྲིད་ཡིན་ན་ཨ་ནི་གཅིག་ཀི་ལོ་མི་ཊར་གཅིག་གི་མལ་བྱས་བྱས་འགྲོ་ཐུབ་པ་རེད་ཟེར་བྱས། ད་གང་ལྟར་ད་རིང་ཞེ་དྲག་གི་གྲུབ་འབྲས་ཐོན་པ་ངོས་འཛིན་བྱས་ཤག་ད་ཡིན་ན་ལས་གཅིག་གི་ཕྱིའི་གཟུར་གནས་ལྟ་མཁན་དེ་ཚོས་ཡིན་ན་ལྟ་ཚུལ་ཏོག་ཙམ་མ་འདྲ་འདུག་སྤྱིར་བཏང་བྱས་པ་ཡིན་ན་ད་མི་ཚང་གཅིག་ལྟ་ཚུལ་སྣ་མིན་སྣ་ཚོགས་ཡོད་དུས་ཙམ་པ་འདི་རེད་ཟེར་བྱས་ཏེ་བཤད་ཐུབ་ཡ་མ་གཏོགས་ལས། མང་པོ་གཅིག་ཟེར་ཡ་བྱས་པ་ཡིན་ན་འདི་གཉིས་ཀྱི་ད་རྒྱ་གར་གྱི་སྲིད་བློན་མང་པོ་ཡིན་ན་རྒྱ་ནག་ལ་ཕེབས་མྱོང་ཡོད་རེད། དེ་ཚོ་དང་བསྡུར་བ་ཡིན་ན་ད་རིང་འདི་ལ་ཡ་གཅིག་ཕྱིའི་རྣམ་པའི་ཐོག་དང་སྐད་ཆ་བཤད་ཕྱོགས་དང་། ལྷག་པར་དུ་ནི་ག་རེ་སྲིད་བློན་མོ་དི་ཁོ་རང་རང་གི་གཅིག་གི་ཕྱག་ལས་གནང་ཕྱོགས་སོགས་རེད། ད་རྣམ་འགྱུར་བསྟན་ཕྱོགས་ཅོ་ར་འདི་མ་འདྲ་ཞིག་སོང་ང་། འདི་འདྲའི་ཐོག་ནས་མ་འདྲ་ཞེ་དྲག་འདུག་ད་ཡིན་ནའི་ལས་རྒྱ་གར་དང་རྒྱ་ནག་བར་ཐག་ལ་གི་འབྲེལ་བའི་ནང་གི་དཀའ་ངལ་ཆེ་ཤོས་དེ་ཡིན་ན། ད་ག་ཅིག་ས་མཚམས་གནས་ཚུལ་དང་ལོ་རྒྱུས་ཀྱི་གནས་ཚུལ་དང་། ད་བོད་ཀྱི་གནས་ཚུལ་དང་། འདི་འདྲའི་མང་པོ་ཞུ་ཆོག་རེད། པ་ཀི་སི་ཐན་གྱི་གནས་ཚུལ་དེ་ཚོའི་ཐོག་ལ་ཡིན་ན། ད་ད་རིང་གི་འདི་ནང་ལོགས་ལ་ཡང་དམིགས་བསལ་གྱི་འབྲས་བུ་ཐོན་པའི་དོན་སྙིང་ལྡན་པའི་འབྲས་བུ་འདི་ག་གེ་ཐོན་མི་འདུག་ཟེར། ད་མང་ཆེ་གི་གདེང་འཇོག་གཙོ་བོར་དེ་འདྲས་བྱས་པའི་བཟོ་འདྲ་འདུག་ལགས་སོ། ད་འདི་ནས་ཅིག་ད་ལྟ་རྒྱ་ནག་དམར་ཤོག་རྒྱལ་ཁབ་འདི་བཙུགས་ནས་ད་ལྟ་བར་དུ་ཅིག་ཕྱིའི་རྒྱལ་ཁབ་ཅིག་གི་འགོ་ཁྲིད་ལ་སྣེ་ལེན་བྱེད་ས་དེ་པེ་ཅིན་མ་ཡིན་པ། ད་ཐེངས་ཞི་ཨན་ནས་མོ་དིའི་འཚམས་འདྲི་སྣེ་ལེན་བྱས་པ་འདི་ཐེངས་དང་པོ་ཆགས་ཀྱི་ཡོད་རེད། འདིའི་ཐོག་ཅིག་མཚོན་དོན་ག་རེ་ག་རེ་ཡོད་མེད་དེ་ཚོ་ཅིག་གི་ཉམས་ཞིབ་པ་ཚོས་ཡང་ག་རེ་འགྲེལ་བཤད་རྒྱག་གི་འདུག་རེད། ད་འདི་ད་རིང་དམིགས་བསལ་རེ་བྱུང་སོང་ཨ། ད་དམིགས་བསལ་བྱུང་ཡག་དེ་དང་པོ་དེ་ག་ཚོད་རེད། ཅིག་གི་རྒྱ་ནག་རང་གི་བསམ་སྟངས་ཅིག་བྱས་པ་དེ་ཡིན་སྲིད་མ་རེད། འདི་སྔོན་ལ་ཡ་ཡིན་ན་ཞི་ཅིན་ཕིང་ཕ་གིར་ཡ་རྒྱ་གར་ཕེབས་པའི་སྐབས་ཡིན་ན། ད་འདི་ཁོ་རང་མོ་དི་གི་གུ་ཇུ་རཱཏ་ཉེ་དེ་ཕེབས་བྱས་ཡིན་ན། འདིའི་ལན་ལ་ཡ་ད་སྤྱིར་བཏང་གི་རྒྱལ་ཁབ་དེ་ཚོ་མང་ཆེ་ཕར་ཚུར་ཕན་ཚུན་བྱེད་ཚུལ་པ་འདི་གི་མཚོན་དོན་གྱི་ཆེད་དུ་ཡིན་ན། ད་ཅིག་གི་བྱེད་ཡག་གི་གོམས་གཤིས་བརྗོད་པ་འདྲ། ད་ག་ནང་བཞིན་ཡིན་ན་ད་རྒྱ་གར་དང་རྒྱ་ནག་རྒྱུན་དུ་ཁོ་རང་ནས་ཅིག་གི་ཁྱིམ་མཚེས་རྒྱལ་ཁབ་ཡིན། ལོ་སྟོང་ཕྲག་གི་ལོ་རྒྱུས་ཡོད་ཅིག་བྱས་ས་ཅིག་སྐོར་དེ་ལས་དོན་དངོས་ཐོག་ལ་ཡ་རྒྱ་གར་དང་རྒྱ་ནག་བར་དུ་ལ་ལོ་རྒྱུས་ཐོག་ལ་ཡ་འབྲེལ་བ་ཆེན་པོ་ག་གེ་ཡོད་མ་རེད། མེད་ཡ་རྒྱུ་མཚན་དེ་ཡིན་ན་དངོས་གནས་བྱས་ན་ཁྱིམ་མཚེས་མ་རེད། དཀྱིལ་དེ་བོད་ཡོད་རེད་བ། ད་ཡིན་ན་ལས་ཅིག་ཁྱིམ་མཚེས་རེད་ཅེས་ཁོང་ཚོ་ཞེ་པོ་ཅིག་ལོ་རྒྱུས་རེ་ཅིག་སྔོག་དགོས་བྱུང་ན་སྔོག་ཡ་ཡོད་པ་གཅིག་དེ་ཡིན་ན། ད་སྔ་མོའི་ག་ཚོད་རེད། རྒྱ་མིའི་ཨ་ནི་ཆོས་ཞུ་གར་འགྲོ་མཁན་ཡིན་ན་ཞོན་ཙང་ཟེར་མཁན་དེ་ད་ཨ་ནི་ཕ་གིར་ཡ་ད་རྒྱ་གར་ཕྱིན་ཆོས་ཞུས་དེ་གའི་ཚུར་བྱས་ཅིག་ཡོང་ཅིག་སྐབས་དེ་ཡིན་ན། ད་ཐང་རྒྱལ་རབས་ཀྱི་ཡིན་ན་ད་རྒྱལ་ས་དེ་ཕ་གིར་ཡ་ཨ་ནི་ཤི་ཨན་ཡིན་དུས་ཙམ་པ་འདིའི་མཚོན་དོན་རེ་ཅིག་རེད་ཟེར་བྱས། ད་ཅིག་གི་འབྲེལ་བ་ཡར་བཏང་གི་ཡོད་པ་དང་དེ་ཚོའི་གང་གོ་ཅིག་གི་ག་ཚོད་རེད། ཅིག་ཐབས་ཤེས་རེ་བྱས་བྱས་ཕྱིའི་རྣམ་པ་དང་དེ་ཚོ་འདི་སྔོན་དང་མ་འདྲ་གི་ལོ་རྒྱུས་ཀྱི་ག་ཚོད་རེད། ཅིག་ཤོག་གུ་ཤོག་ལྷེ་གསར་པ་ཅིག་ཁ་ཕྱེ་བའི་རྣམ་པ་སྟོན་ཡག་ཆེད་དུ་ད་འདི་བྱས་འདུག་ཨ། དེ་ཚོ་ཚང་མ་ལོག་ནས་ག་རེ་ཟེར་ན། ངས་བྱས་ན་རྒྱ་གར་ཡིན་ནའི་རེད། རྒྱ་ནག་ཡིན་ནའི་རེད། གཉིས་ཆ་ལོག་གི་འབྲེལ་བ་དེ་ཡར་རྒྱས་བཏང་ཡག་གི་འདོད་པ་ཆེན་པོ་ཡོད་པ་དེ་མཚོན་པ་རེད་བསམ་གྱི་འདུག་ད་དེ་ནས་མོ་དི་པེ་ཅིན་ནས་ཕེབས་པའི་སྐབས་དེ་ཅིག་ཐག་གཅོད་བྱུང་བའི་དོན་ཚན་ཁ་ཤས་ཅིག་ངས་མར་བསྒྲིགས་ཡོད། དང་པོ་དེ་ལ་རྒྱ་དཀར་ནག་གཉིས་ཀྱིས་ད་ཐེངས་མོ་དི་པེ་ཅིན་ཕེབས་པའི་སྐབས་དེ་ཨ་སྒོར་དུང་ཕྱུར་220་པའི་ཚོང་ལས་ཀྱི་གྲོས་མཐུན་ཁག་ཅིག་ག་མིང་རྟགས་བཀོད་པ་རེད་ཟེར་དེ་འདྲ་གསར་འགྱུར་ནང་ཐོན་སོང་། ཅིག་རྒྱ་དཀར་ནག་གཉིས་ཀྱི་དཔལ་འབྱོར་དག་གི་སྟོབས་ཤུགས་དང་དེ་ནས་ཚོང་ལས་རྒྱ་ཆེ་ཆུང་དེ་དང་ཅིག་གཞིགས་པ་ཡིན་ན། ཨ་སྒོར་དུང་ཕྱུར་220་པའི་ཚོང་ལས་དེ་རྒྱ་ཆེ་ཆུང་ག་ཚོད་ཙམ་ཆགས་ཀྱི་ཡོད། ད་དེ་རེད། ཨ་སྒོར་དུང་ག་རེ་ཐེར་འབུམ་གཅིག་གི་ཉི་ཤུ་རྩ་གྲངས་ཟེར་ཙམ་པ་ཞེ་དྲག་གི་མང་པོ་རེད། དེ་ལས་ཡིན་ནའི་ལས་དཔེར་ན་ཆ་བཞག་ན་ཉེ་དུས་རང་ཞི་ཅིན་ཕིང་པ་ཀི་སི་ཐན་འགྲོ་ཙམ་པ་ཕལ་ཆེར་40་ཙམ་བྱས་ཡོད། དེ་ལྡབ་གཅིག་ དུང་ཕྱུར་46། 40་ཞེ་གྲངས་བྱས་ཡོད་རེད། དུང་ཕྱུར་460། ད་དུང་ཕྱུར་བྱས་པ་ཡིན་ན་ད་ཐེར་འབུམ་བརྩིས་པ་ཡིན་ན་ག་ཚོད་རེད། 40་ཞེ་དང་དུང་ཕྱུར་བརྩིས་པ་ཡིན་ན་400་ལྷག་ཙམ་བྱས་ཡོད་རེད། ད་ག་ནང་བཞིན་ད་རྒྱ་གར་དང་རྒྱ་ནག་གཉིས་ཆ་ལོག་འཛམ་བུ་གླིང་ནང་ལོགས་ཀྱི་ད་དཔལ་འབྱོར་གྱི་བསྡོམས་འབོར་བརྩིས་པ་ཡིན་ན་ཞེ་དྲག་གི་ཨ་ནི་རྒྱལ་ཁབ་ཆེན་པོ་ཞེ་པོ་ཅིག་རེད། རྒྱལ་ཁབ་ཆེན་པོ་དེ་ཚོའི་ངོས་ནས་བྱས་པ་ཡིན་ན་རྒྱ་གར་དང་རྒྱ་ནག་བར་དུ་ལ་དེ་རིང་ཁ་སང་ཡིན་ན་དཔལ་འབྱོར་གྱི་འབྲེལ་བ་དེ་ཞེ་པོ་ཅིག་དམ་རུ་བཏང་བྱས། ད་ད་རིང་ཡིན་ན་ཕེབས་པ་དེ་ག་ཚོད་རེད། ཅིག་ཐེར་འབུམ་21་གི་འདི་ས་ཡིག་བརྒྱབ་པ་ཡིན་ནའི་གན་རྒྱ་བཞག་པ་ཡིན་ནའི་ལས་ད་དུང་ བསྡུར་བ་ཡིན་ན་ད་དུང་ཆེན་པོ་རེད་མི་འདུག་ཨ། དཔེར་ན་ཆ་བཞག་པ་ཡིན་ན་གཅིག་རྒྱ་གར་དང་རྒྱ་ནག་གི་བར་མཚམས་ལ་གི་ཟླ་ཉིན་ལོའི་དེ་ཡིན་ན་ཐེར་འབུམ་70ཙམ་ཅིག་ཡིན་ས་རེད། ད་ཐེར་འབུམ་70ཟེར་དུས་རྒྱལ་ཁབ་སྤྱི་བཏང་ངོས་ནས་བྱས་ན་ད་མང་པོ་ཞེ་པོ་ཅིག་རེད། དེ་ལས་ཡིན་ནའི་རྒྱ་གར་དང་མར་རྒྱ་ནག་དང་ཀོ་རི་ཡ། ལྷོ་ཀོ་རི་ཡ་བརྩིས་པ་ཡིན་ན་ལྷོ་ཀོ་རི་ཡ་རྒྱལ་ཁབ་ཆུང་ཆུང་དེ་ལས་ཐེར་འབུམ་300མན་ཙམ་ཅིག་ཡོད་རེད། ཐའེ་ཝན་བརྩིས་པ་ཡིན་ན་ཐེར་འབུམ་200མན་ཙམ་ཅིག་གི་ཚོང་ཡོད་རེད། འདི་འདྲ་ལ་དཔེ་ཆ་བཞག་པ་ཡིན་ན་ད་རྒྱ་གར་དང་རྒྱ་ནག་བྱས་ན་ཞེ་པོ་ཅིག་གི་རྒྱལ་ཁབ་ཆེན་པོ་ཅིག་གཉིས་ཀྱི་ངོས་ནས་བྱས་པ་ཡིན་ན་ག་ད་ཅིག་གི་འདི་དུང་ཕྱུར་200ཅིག་གི་གན་རྒྱ་བཞག་པ་ཟེར་དེ་མ་ཐང་ཆེན་པོ་རེད། དེ་ལས་ཡིན་ནའི་ཞེ་པོ་ཅིག་གི་ད་རྒྱ་ནག་དང་རྒྱལ་ཁབ་གཞན་པ་དེ་ཚོ་དང་བཞག་ཡ་བྱས་པ་ཡིན་ན་ད་ག་ཚོད་ཆེན་པོ་གང་ཡང་མ་རེད། ད་ཡིན་ན་ལས་གྲུབ་འབྲས་ཅིག་ལ་ད་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེ་ཡིན་ན་དེ་ནང་གི་མང་པོ་ཅིག་རྒྱ་གར་གི་མེ་འཁོར་ལྕགས་ལམ་འདྲ་དེ་ཚོ་འཛུགས་སྐྲུན་བྱེད་ཡ་རྒྱ་ནག་གི་ཕྱོགས་ཁེ་ཕན་ཡོད་པ་དེ་འདྲ་མང་ང་ཅིག་ཡོད་ས་རེད། ད་འདི་རྒྱ་ནག་དང་རྒྱ་གར་གི་དཔལ་འབྱོར་གི་འབྲེལ་བ་དེ་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་འཕྲད་ཡོད་ས་རེད། ད་ཅིག་གི་ཚོང་ཟེར་དེ་ནི་ཕར་བཙོང་ཚུར་ཉོས་བྱས་གཉིས་ཆ་ཡག་ཤོས་བྱུང་ན་ཕར་བཙོང་ཡག་དེ་དང་ཚུར་ཉོ་ཡག་དེ་གང་ལྟར་ཅིག་གི་བསྡོམས་འབོར་དེ་ནི་འདྲ་མཉམ་རེ་ཅིག་དོ་མཉམ་པར་བྱུང་ན་ཡག་ཤོས་ཡོང་གི་རེད། དེ་ལས་ཡིན་ནའི་ལས་ད་རྒྱ་གར་དང་རྒྱ་ནག་ད་ལྟ་དེ་མི་འདུག་ག་ཚོད་རེད་ཟེར་ན། རྒྱ་གར་གྱིས་ཡིན་ན་རྒྱ་ནག་ནས་ཉོ་ཡ་དེ་ཞེ་པོ་ཅིག་མང་ང་བྱས། རྒྱ་ནག་གིས་རྒྱ་ནག་ནས་ཉོ་ཡ་དེ་ཡིན་ན་ཞེ་དྲག་ཉུང་ཡོད་ས་རེད། གཅིག་བྱས། གཉིས་པ་དེ་ཡིན་ན་ཉོ་ཡ་གི་ད་རྒྱུ་འབྱོར་བ་ད་ཚོང་ཟོག་འབྱོར་བ་དེ་ལས་ཁྱད་པར་ཞེ་དྲག་ཡོད་ས་རེད། རྒྱ་གར་གྱིས་རྒྱ་ནག་ནས་ཉོ་ཡ་དེ་ཚོ་ཡིན་ན་ད་བཟོ་གྲྭའི་ནང་བཟོས་བཞག་པའི་ད་བ་ཅིག་འཕྲུལ་ཆས་ཡིན་ནའི་རེད། ད་བ་ཅིག་འདི་འཛད་སྤྱོད་ཀྱི་དངོས་པོ་འདི་ད་ད་བ་ལ་ཡ་ཅིག་གི་མི་རྒྱུན་དུ་འཚོ་བའི་ནང་བེད་སྤྱོད་བཏང་ཡིན་ནའི་འདི་འདྲས་མང་པོ་ཞེ་པོ་ཅིག་ཡོད་ས་རེད། ད་ཡིན་ནའི་ལས་རྒྱ་ནག་གིས་རྒྱ་གར་ནས་ཉོ་ཡ་དེ་གའི་མང་ཆེ་ཡིན་ན་ད་རང་བྱུང་གཏེར་དངོས་དང་དེ་འདྲས་དངོས་གནས་རང་བཟོ་གྲྭའི་ནང་མ་བཟོས་གོང་གི་ཅ་ལག་འདི་མང་པོ་ཅིག་ཡོད་ས་རེད། ད་དེ་ཡིན་ན་ག་ཚོད་རེད། རྒྱལ་ཁབ་གཅིག་གི་དོ་མ་མཉམ་པའི་དེ་ཞེ་དྲག་དཀའ་ངལ་ཡོད་རེད། ད་འདི་ཁྱེད་རང་གི་རི་ལི་ལྕགས་ལམ་གསུངས་སོང་། དེ་ངས་བྱས་ན་ད་ལྟ་ཡིན་པ་མ་ཟད་ཡིན་ན་མ་འོངས་པར་ད་ལོ་ཁ་ཤས་ཤིག་ནང་ལ་ཡང་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་ས་རེད། ད་ལྟ་ཡིན་ན་རྒྱ་ནག་ནང་ལོགས་ལ་ཡང་ད་དཔལ་འབྱོར་འགོར་འགྲོ་གི་རེད། འགོར་འགྲོ་ཡག་གི་རྒྱུ་མཚན་གཅིག་ཡིན་ན་འདས་པའི་ལོ་མང་པོ་ཅིག་ནང་རྒྱ་ནག་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་འགྲོ་ཡག་གི་རྒྱུ་རྐྱེན་གཙོ་བོ་གཅིག་ཡིན་ན་རྒྱ་ནག་ནང་ལ་ཡང་ད་རྨང་གཞིའི་འཛུགས་སྐྲུན་སྔས་མ་མེད་པ་དེ་ཚོ་ཞེ་པོ་ཅིག་བྱས་བྱས་ལོ་10ནང་ལོགས་ལ་ཡང་རི་ལིའི་ལྕགས་ལམ་དང་ལམ་ཁ་ད་མོ་ཊ་མགྱོགས་པོ་འགྲོ་ཡག་གི་ལམ་ཁ་ཆེན་པོ་དེ་ཚོ་བཟོ་ཡག་དང་ག་རེ་ཟམ་པ་རྒྱག་ཡག་དང་གཅིག་བྱས་ཆུ་རགས་རྒྱག་ཡག་ཟེར་ཚོ་ཞེ་པོ་ཅིག་ཆེན་པོ་བྱས་བྱས་ད་རྒྱ་ནག་ནང་ལོགས་རྨང་གཞིའི་འཛུགས་སྐྲུན་གྱི་ལས་ཀ་དེ་སྤྱིར་བཏང་ཡིན་ན། ཚར་བའི་བཟོ་འདྲ་ཡིན་མ་ཟད་ཡིན་ན་ཁ་ཤས་ཟེར་ན་བྱེད་ཡ་མང་དྲགས་ཐག་ཆོད་པ་བཟོ་རེད། ད་རྒྱ་ནག་གི་དཔལ་འབྱོར་དེ་ཡིན་ན་དེ་ག་བྱེད་ཡ་མེད་དུས་ཙམ་པ་ད་དེ་ཡིན་གཅིག་མིན་གཅིག་ཕྱི་ལོགས་འགྲོ་ཡ་དེ་ཡིན་ན། ད་སོ་སོའི་ནང་ལོགས་བྱེད་ཡ་མེད་དུས་ཙམ་པ་ད་དེ་ནང་ལོགས་ཡོད་པའི་ཨར་འདམ་དང་ག་རེ་ཅིག་ལྕགས་དང་དེ་ཚོ་གང་ག་ལོག་བེད་སྤྱོད་བཏང་བྱས་དངོས་གནས་ཚོང་རྒྱག་ཡ་དེ་ཡིན་ན་རྒྱ་ནག་ནང་ལོགས་ཕོན་ཆེན་པོ་ཞེ་པོ་ཅིག་དང་ད་དེ་རིང་ཁ་སང་རྒྱ་ནག་གཞུང་གིས་ཡིན་ན་ག་ཚོད་རེད་ཅིག་དཔལ་འབྱོར་གྱི་ཐབས་ཇུས་གལ་ཆེ་ཤོས་ཆགས་བྱས། ཉེ་དུས་ཡིན་ན་རྒྱ་ནག་གིས་གཙོ་བོ་བྱས་པའི་ཡིན་ན་རྒྱལ་སྤྱིའི་ཡིན་ན་དངུལ་ཁང་གསར་པ་བཙུགས་སོང་བ། དེའི་དམིགས་ཡུལ་གཙོ་བོ་དེ་ཡིན་ནའི་ད་ལྟ་བར་ལ་ཨེ་ཤི་ཡ་དང་རྒྱལ་ཁབ་འདི་རྨང་གཞིའི་འཛུགས་སྐྲུན་ཡག་པོ་མེད་པ་དེ་ཚོ་ནང་ལོགས་ལ་ཡང་རྒྱ་ནག་ཕ་གིའི་དངུལ་དང་ལག་རྩལ་དང་ཐ་ན་མི་དང་བྱས་བྱས་འཛུགས་སྐྲུན་བྱས་ཏེ་ཡིན་ན་ད་རྒྱ་ནག་དཔལ་འབྱོར་དེ་ཡར་བསྐྱར་གསོ་ཡོང་ཡག་གི་ཐབས་ཤེས་གཙོ་བོ་བྱེད་དགོས་རེད། བྱས་ཙང་ད་རྒྱ་གར་དེ་དེའི་ཆ་ཤས་ཆགས་བྱས་ཡིན་ན་རྒྱ་གར་ནང་རི་ལི་ལྕགས་ལམ་བཟོ་ཡག་དང་དེ་འདྲས་མང་པོ་བྱེད་ཀྱི་ཡིན་ཟེར་འདུག་ང་ད་ཡིན་ནའི་ངས་བྱས་ན་འདི་བསམ་གྱི་འདུག་ཚོད་དཔག་རེ་བྱས་པ་ཡིན་ན་ད་ལྟ་བ་འདི་ཞིབ་འཇུག་འདི་བས་མང་པོ་ཅིག་གིས་བཤད་བཞག་རྒྱལ་ཁབ་གཞན་པའི་ནང་ལ་བྱས་པ་དང་མ་འདྲ་རྒྱ་གར་ནང་ལ་ཡ་ཕལ་ཆེར་དཀའ་ངལ་ཆེན་པོ་ཞིག་འཕྲད་སྲིད་ཀྱི་རེད། དཀའ་ངལ་དང་པོ་དེ་ག་རེ་རེད་ཟེར་ན། ད་རྒྱ་ནག་གིས་ཕར་བར་ཡ་རི་ལི་ལྕགས་ལམ་དང་ལམ་ཁ་དང་ཁང་པ་བརྒྱབ་ཟམ་པ་བརྒྱབ་ས་དེ་ཡིན་ན་སྔ་མོ་ཨ་མི་རི་ཀས་བྱས་པ་དང་མ་འདྲ། ཨ་མི་རི་ཀ་ཡིན་ན་སྤྱིར་བཏང་ཡིན་ན་ལག་རྩལ་མི་སྣ་ཁ་ཤས་ཤིག་དངུལ་འཁྱེར་ཕ་གིར་བརྒྱབ། ཨ་ནི་ཕ་གིའི་ས་གནས་མི་མང་རང་ལ་ཡ་ག་ཚོད་རེད། སྡུག་ལས་བྱེད་ཡག་གི་ལས་ཀ་དེ་གི་ཤུགས་ལས་རྒྱག་དེ་ཕ་གིར་གོ་སྐབས་སྤྲད་ཀྱི་ཡོད་རེད་པ། ད་རྒྱ་ནག་ཡིན་ན་རྒྱ་མི་ཁོ་རང་ཚོ་ཁྲིད་བྱས་བྱེད་ཀྱི་ཡོད་རེད་པ། ད་དེ་ཕལ་ཆེར་ཨ་ཧྥེ་རི་ཁ་དང་གཞན་པའི་ནང་བྱས་ན་འགྲིག་གི་ཡོད་ཀྱི་རེད། རྒྱ་གར་ནང་ལོགས་ལ་ཡང་རྒྱ་ནག་ནང་བཞིན་གྱི་ཁོ་རང་ཚོ་མི་ལས་ཀ་འོང་ཅིག་གི་ཨར་ལས་བྱེད་མཁན་དང་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་བྱེད་ཐུབ་ཀྱི་རེད་མ་རེད། གཉིས་པ་དེ་ཡིན་ན་ཁ་སང་ཁ་ཉིན་རང་རྒྱ་ནག་གི་དོ་བ་ཤེས་ཡོན་ཅན་ཅིག་གིས་ཨ་ནི་བྲིས་ཤག་ད་དེ་ངས་བྱས་ན་གལ་ཆེན་པོ་ཆགས་རེད་བསམ་འདུག་ག་རེ་ཟེར་ན་ཁོ་རང་ཟེར་ན་བྱས་ན། དེ་ཨ་ནི་རྒྱ་གར་ནང་ལོགས་ཀྱི་ཨ་ནི་རྨང་གཞིའི་འཛུགས་སྐྲུན་ཡ་རྒྱ་ནག་གཞུང་གིས་རོགས་རམ་ཞེ་པོ་བྱས་བྱས་ཡིན་ན་རྒྱག་ཡ་ད་རོགས་རམ་དེ་མ་རེད། ད་ཚོང་རེད་པ། བྱེད་ཡ་དེ་ཡིན་ན་ཞེ་པོ་ཅིག་གི་ཨ་ནི་མཐོང་རྒྱ་ཞེ་པོ་ཅིག་ཐུང་ཐུང་ཅིག་གི་ཨ་ནི་བསམ་བློ་རེད། དེ་ག་རེ་ཟེར་ན་གནས་སྐབས་ཅིག་དཔལ་འབྱོར་གྱི་ཁེ་ཕན་དེ་རག་གི་འདུག་ལ། ཡིན་ནའི་ལས་མཐའ་མ་དེ་ཡིན་ན་རྒྱ་གར་དེ་ཡིན་ན་ང་ཚོའི་ཁ་གཏད་རེད། ཕ་གིར་ཡ་ཅིག་ལམ་ཁ་ཡར་བཏང་ཟམ་པ་ཡར་བཏང་དེ་ག་དེ་ཡར་རྒྱས་བཏང་པ་ཡིན་ན་གང་ལྟར་ང་རང་ཚོའི་ཉེན་ཁ་དེ་ཨ་ནི་བདེ་འཇགས་ཉེན་ཁ་ཆེ་རུ་འགྲོ་གི་རེད་བྱས་བྱས། ད་གང་ལྟར་དེའི་ཐོག་ལ་ཡིན་ན་དཔེ་རྒྱ་གར་ནང་ལོགས་ཡིན་ནའི་རེད། རྒྱ་ནག་ནང་ལོགས་ཡིན་ནའི་རེད། ད་མ་འོངས་པ་ལ་ཡ་གང་ལྟར་དེ་མུ་མཐུད་ལག་བསྟར་བྱེད་ཡ་ལ་ཡ་གང་ལྟར་ཉུང་མཐའ་ལ་རྩོད་གླེང་མང་པོ་ཞེ་པོ་ཅིག་ཡོང་རྒྱུ་གཏན་འཁེལ་བཞིན་ཡོད་རེད་ཤག་ད་དེ་ནས་ད་ལྟ་ཅིག་གྲོས་མཐུན་བྱུང་བའི་དོན་དག་གཞན་པ་ཅིག་རྒྱ་དཀར་ནག་གི་དམག་གི་བར་དུ་ཅིག་ཛ་དྲག་གི་ཁ་པར་མཐུད་ཡ་འདི་རྦད་དེ་ཐག་ཆོད་པ་ཡིན། ཅིག་འདི་ཡོང་པ་དེ་ལ་བརྟེན་ནས་ཅིག་མ་འོངས་པ་ཅིག་ས་མཚམས་ཀྱི་འཁྲུག་རྩོད་ཡིན་ན་རེད། ཅིག་ཛ་དྲག་ར་འདི་འདྲ་རྦད་དེ་མང་པོ་ཅིག་འགོག་ཐུབ་ཀྱི་རེད་ཟེར་དེ་འདྲ་ད་གསར་འགྱུར་ནང་མང་པོ་ཅིག་ཐོན་སོང་། ཅིག་ད་རྒྱལ་ཁབ་གཞན་པ་ད་དེ་ཚོ་ནང་རྦད་དེ་འདི་འདྲ་གི་འབྲེལ་བ་འདི་འདྲ་མཐུད་ཡོད་རེད། ཅིག་རྒྱ་དཀར་ནག་གི་ས་མཚམས་ཀྱི་ཅིག་འགལ་ཟླ་ར་རྩོད་པ་འདི་ཚོ་ཅིག་ དམག་དང་དམག་གི་བར་དུ་ཅིག་ཛ་དྲག་གི་ཁ་པར་འདྲ་དེ་འདྲ་མེད་པས། དེ་འདྲ་ཡོད་པ་ཙམ་གྱིས་ཅིག་སེལ་ཐུབ་པ་དེ་འདྲ་འདྲ་ཅིག་ཡིན་པ་ཡིན་ན། དེ་འདྲ་དེ་ཕལ་ཆེར་ཡིན་གྱི་མ་རེད། ད་ཡིན་ནའི་ལས་ག་དུས་ཡིན་ནའི་ལས་སྤྱིར་བཏང་གི་ད་དེ་ཚོ་ག་ཚོད་རེད། དེ་གནས་ཚུལ་དེ་ཚོའི་སྐོར་ལ་ཡང་ཞིབ་འཇུག་བྱེད་མཁན་དེ་ཚོ་མང་ཆེ་བཤད་ཡ་བྱས་པ་ཡིན་ན། དེ་འདྲ་བཙུགས་ཐུབ་པ་ཡིན་ན་མེད་པ་ལས་ཡག་གི་རེད་ཟེར་བྱས་ག་དུས་ཡིན་ནའི་ཟེར་གཏོང་ང་། གང་ལྟར་གཙོ་བོ་དེ་ད་གང་ལྟར་དམིགས་ཡུལ་བསྟན་པའི་སྐད་ཆ་རེད། གཅིག་གི་འོག་གི་འགོ་ཁྲིད་དེ་ཚོ་ཡིན་ནའི་རེད། འོག་གི་ལས་ཀ་བྱེད་མཁན་གྱི་ལས་ཀ་ནོར་འཁྲུལ་ཤོར་བ་དང་ཕན་ཚུན་ག་ཚོད་རེད། གཅིག་གི་གནས་ཚུལ་མགོ་མ་ཚོས་བྱས་ལས་ཀ་བྱས་འགྱོ་འདི་ཡིན་པ་ཡིན་ན། ཨ་ནི་ཐད་ཀར་ད་སྲིད་འཛིན་ནས་སྲིད་བློན་བར་དུ་ལ་ཡ་ཡིན་ན། ཨ་ནི་ཁ་པར་བཙུགས་པ་ཡིན་ན། ཨ་ནི་གཅིག་གི་འགྲེལ་བཤད་རྒྱག་ཡ་གོ་སྐབས་དང་འདི་ག་ཡོང་གི་རེད་ཟེར་བྱས། འདི་ངས་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་བཙུགས་པ་རེད། བྱས་ཙང་ག་ད་འདི་འདྲའི་དངོས་གནས་ཛ་དྲག་གི་གནས་ཚུལ་ཆེན་པོ་ཞེ་པོ་འདི་བྱུང་བ་ཡིན་ན་དངོས་གནས་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ལས་ཁོ་ར་དེ་ཁ་པར་བཙུགས་པ་ཙམ་ཁོ་ར་ནས་རྒྱུན་དུ་ཁོ་ར་ནས་ཞི་ཅིན་ཕིང་དང་མོ་དི་བར་དུ་ལ་ཁ་པར་ནང་སྐད་ཆ་བཤད་བསྡད་ཀྱི་མ་རེད། དེ་འདྲ་སོང་ཙང་གཅིག་གིས་ཁོ་རང་ཚོར་འཕྲད་པའི་ད་ག་ད་དཀའ་ངལ་ཆུང་ཙག་ཟེར་ནས་མི་འདུག་དེ་ཚོ་ལ་ཡིན་ན་ད་ག་ད་སེལ་ཡག་ལ་ཡང་དེ་དམིགས་བསལ་གྱི་ཕན་གྱི་མ་རེད་བསམ་འདུག་དེ་ག་འདི་ཁྱོན་ཡོངས་ནས་ག་ཚོད་རེད་འདི་བསམ་བློ་བཏང་བ་ཡིན་ན། ད་དོ་བ་ངས་ད་གིན་ཞུས་པ་ནང་བཞིན་རེད། དོ་བ་ཞིབ་འཇུག་བྱེད་མཁན་མང་པོ་ཅིག་གིས་ཡིན་ན་ད་རིང་ད་རྒྱ་བོད་ག་རེ་དེ་རྒྱ་གར་དང་རྒྱ་ནག་བར་དུ་ལ་ཡ་རྒྱ་དཀར་ནག་བར་དུ་ལ་གི་འབྲེལ་བའི་དེ་སྐོར་ལ་ཡ་ལྟ་ཚུལ་མང་པོ་ཞིག་བཤད་ཤག་དེ་ག་འདི་གཅིག་ཡིན་ན་དཔེར་ན་ཆ་བཞག་ན་དོ་བ་ལ་ཡ་དངོས་གནས་གསར་ཤོག་སྒང་ལ་ཡ་ད་རིང་ཡིན་ན་ཅིག་བོད་པའི་ང་རང་ཚོ་ད་དོ་བ་ཞིབ་འཇུག་བྱེད་མཁན་ཚེ་རིང་སྟོབས་རྒྱལ་ལགས། ཨ་ནི་དབྱིན་ཇི་ལུང་པ་ཡིན་ན་སློབ་གྲྭ་ཆེན་མོའི་ནང་ཞིབ་འཇུག་བྱེད་མཁན་རེད། ཁོ་རང་གིས་བྲིས་པའི་རྩོམ་ཅིག་དོ་བ་ལ་ཡ་ག་ས་ག་ལ་ཡ་ཞིབ་ཐོན་ཤག་ཁོ་རང་གི་ལྟ་ཚུལ་ད་ག་རེད། ད་ག་ད་ཁོ་གཉིས་གཉིས་མཇལ་འཕྲད་བྱུང་བྱས་ཡིན་ན་ཕྱིའི་རྣམ་པའི་ཐོག་ནས་ཡིན་ན་ཞེ་པོ་ཅིག་ཡག་པོ་བྱུང་བ་ཡིན་ན་ལས། ད་ག་ད་དོན་དངོས་ཀྱི་ག་ད་ད་དཀའ་ངལ་དེ་ཡིན་ན་ཞེ་པོ་ཅིག་མང་པོ་ཅིག་ཡོད་རེད། འདི་ཚོ་ཡིན་ན་ག་ད་ཕྱིའི་རྣམ་པའི་ག་ད་ད་ཅིག་གི་འབྲེལ་བ་ཡག་པོ་ཡོད་པའི་རྣམ་པ་དེ་ཡིན་ན་ག་ད་དོན་དངོས་ཀྱི་དཀའ་ངལ་ཆེན་པོ་ཡོད་པ་དེ་ག་དེ་ཡིན་ན་བཀབ་ཐུབ་ཀྱི་མི་འདུག་བཀབ་ཐུབ་མ་ཐུབ་མ་ཟད་འདིའི་སྒང་ལ་ཡང་དངོས་གནས་འདིའི་སྐོར་ལ་ཡང་ཐག་གཅོད་ག་འདྲ་བྱེད་མེད་ཀྱི་ཨེ་ནི་དེ་མི་འདུག་ཟེར་འདུག་ད་དེ་ཡིན་ན་ལྟ་ཚུལ་དེ་ཡིན་ན་ཕལ་ཆེར་མི་མང་ཆེ་བརྗོད་ཡོད་ས་རེད། དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡང་མི་གཅིག་གིས་ག་རེ་ཤེས་ཡོན་ཅན་གཅིག་གིས་ཞིབ་འཇུག་པ་གཅིག་གིས་ཨེ་ནི་ད་རིང་གི་ཁོ་གཉིས་ཀྱི་མཇལ་འཕྲད་དེ་ཡིན་ན། རྒྱ་སྐད་ཁོ་རང་ཚོས་ག་ཚོད་རེ་ཅིག་གཏམ་དཔེ་བཟོ་འདྲ་ཞིག་བྱས་བྱས་ཡིན་ན། ཨ་ནི་གདོང་གི་པགས་པ་དེ་རྒྱས་མ་རྒྱས་ཡིན་ན་ལས་ཨ་ནི་ཤ་དེ་རྒྱས་མ་རྒྱས་ཀྱི་མི་འདུག་ད་ག་ད་དེ་དངོས་གནས་ཅིག་བྱེད་དུས་ངས་རྒྱ་གར་དང་རྒྱ་ནག་གི་ད་ལྟའི་འབྲེལ་བ་དེ་ཅིག་ག་ཚོད་རེ་ཅིག་ཞེ་པོ་ཅིག་མིག་མཐོང་ཡག་རེ་ཅིག་ཁོ་འགྲེལ་བཤད་རྒྱབ་ཤག་བསམ་འདྲ་འདུག་ཁ་ཚེར་ཚེར་པགས་པའི་ཁ་ཐོན་ཆོག་རེད། ད་ག་རེ་ཁ་ཚེར་ཚེར་པགས་པ་རེ་བྱས་མི་ཤེས། དངོས་གནས་ཀྱི་ཤ་དེ་སེམས་པའི་ནང་ལོགས་ཀྱི་ག་ད་ད་རྒྱས་མ་རྒྱས་ཐུབ་མི་འདུག་རྒྱས་དགོས་བསམ་ནའི་རྒྱས་ཐུབ་མི་འདུག་ག་རེ་ཟེར་ན་དོན་དངོས་ཀྱི་གནས་ཚུལ་མང་པོ་ཅིག་ཡོད་རེད། དེ་ཚོ་ཐག་གཅོད་ཐུབ་ཡག་ཡོད་མ་རེད། ད་དེ་ནས་དོན་དག་གཞན་པ་ཅིག་ད་ལྟ་བར་དུ་ཅིག་རྒྱ་དཀར་ནག་གི་མི་འབོར་མང་པོ་རེད་དེ་ཕར་ཚུར་ཅིག་འགྲུལ་བ་འགྲོ་ཡ་ད་ཡུལ་སྐོར་སྤྲོ་འཆམ་པ་ཡོང་བ་དེ་ཧ་ལས་པའི་ཅིག་ཕྱོགས་གཉིས་ཆ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་པ་ར་གནས་སྐོར་བ་དེ་ཚོ་རྒྱ་གར་སླེབས་པ་ད་གནམ་ཐང་ནས་རྦད་དེ་ཐོངས་མཆན་སྤྲད་གི་ཡིན་ཟེར་དེ་འདྲ་ཐག་ཆོད་སོང་ང་། ཅིག་ཐོངས་མཆན་སྤྲོད་ཕྱོགས་འདིའི་ཐོག་ནས་ཅིག་ད་ཕྱོགས་གཉིས་ཅིག་ཁེ་བཟང་རག་མ་སོང་ན་སུ་ལ་རག་ཡོད་རེད་ད། ད་དེ་གནས་ཚུལ་དེ་ཡང་ཅིག་རྒྱལ་ཁབ་གཉིས་ཆར་གྱིས་དོ་སྣང་ར་བྱེད་ཀྱི་ཡོད་ས་རེད། ཅིག་བྱེད་དུས་ཙམ་པ་ཧང་སང་ཡ་རེད། ཨེ་ཤི་ཡའི་ནང་ལོགས་རྒྱལ་ཁབ་ཆེ་ཤོས་གཉིས་ད་གཉིས་ཆར་གྱི་ད་རིང་ཁ་སང་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་ས་རེད། ལྷག་པར་དུ་རྒྱ་ནག་གི་ཡིན་ན་ད་རིང་ཁ་སང་ད་ཡུལ་སྐོར་སྤྲོ་འཆམ་དེ་སྔོན་ལ་ཡ་ཧ་ལམ་ཅིག་མེད་པ་ནས་ད་རིང་ཁ་སང་ཡིན་ན་ད་འཛམ་བུ་གླིང་གི་རྒྱལ་ཁབ་གང་ག་ལོག་ཅིག་གི་ཁ་ཤས་མང་དྲགས་ཤག་ཅེས་སྐད་ཤོར་ཡ་ནང་བཞིན་གྱི་རྒྱ་མི་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེ་ལས་ཡིན་ནའི་རྒྱ་གར་དང་རྒྱ་ནག་བར་དུ་ལ་ད་རིང་ཁ་སང་ཞེ་དྲག་གི་མ་ཚང་ད་མི་ཡོད་པ་ཡིན་ནའི་ཞེ་པོ་ཅིག་ཉུང་ཉུང་འདུག་ཨ། ཁོ་ཚོ་ཟེར་ཡ་བྱས་པ་ཡིན་ན་རྒྱ་ནག་ནས་རྒྱ་གར་འགྲོ་མཁན་གྱི་གནམ་གྲུ་སྐོར་པེ་ཅིང་ནས་ལྡི་ལི། ལྡི་ལི་གསར་པ་ཡིན་ནའི་རེད། ཧྲང་ཧའེ་ནས་བོམ་བེ་ལ་ཡིན་ནའི་རེད། ད་ག་ཁོ་རང་ཞེ་པོ་ཅིག་ཉུང་ཉུང་ཟེར། ད་དེ་ཚོ་ད་བསྡུར་བ་ཡིན་ན་ད་རྒྱ་ནག་གི་ཧྲང་ཧའེ་དང་པེ་ཅིང་དང་ཁུན་མིང་དང་ཁྲེན་ཏུའུ་ཟེར་མཁན་དེ་ཚོ་ཡིན་ན་ཀྲོ་ཀྱོ། རི་པིན་གྱི་ཀྲོ་ཀྱོ་དང་ད་བ་ཨེ་ཤི་ཡའི་ལུང་པ་གཞན་པ་ཅིག་བེང་ཀོག་དང་ད་སིང་ག་པོར་དང་ཁ་ལོ་ལམ་པོ་དང་ད་བེད་ད་ག་ད་བདུན་ཕྲག་གཅིག་ལ་ཡ་བརྒྱ་སྐོར་སྐོར་ཡོད་ཀྱི་རེད་པ། དེ་འདྲའི་བསྡུར་བ་ཡིན་ན་ཞེ་པོ་ཅིག་ཉུང་ཉུང་ཡིན་པ་འདྲ། ད་ཡིན་ན་ད་རིང་ག་ཚོད་རེད་ཅིག་གི་རྒྱ་གར་གྱི་ངོས་ནས་འདིའི་ཐོག་ལ་ཡ་ག་ཚོད་རེད། ཁོ་ཚོའི་ཅིག་གི་ཐབས་ཤེས་རེ་ཞེ་པོ་ཅིག་གནང་བའི་བཟོ་འདྲ་འདུག་རྒྱ་གར་ངོས་ནས་ཡིན་ན་རྒྱ་ནག་ནས་རྒྱ་གར་ཡོང་མཁན་གྱི་ཨ་ནི་ད་ཐོངས་མཆན་དེ་ཡིན་ན་ཞུ་གར་འགྲོ་མ་དགོས་བྱས། དེ་དྲ་ལམ་ཐོག་ལ་ཡ་སྙན་ཞུ་དེ་ཕུལ། ཨ་ནི་དེ་ཤོག་གུ་ཁྱེར་བྱས་ཕ་གིའི་གང་ལྟར་ས་ཐོག་ལ་སླེབས་པའི་སྐབས་ཡིན་ན་ད་རྡོག་རྡོག་བཤད་པ་ཡིན་ན་མི་ཡོང་མཁན་ཧ་ལམ་ཚང་མ་ལོག་ལ་ཡ་ཕ་གིར་སླེབས་དང་རག་གི་ཡོད་པའི་བཟོ་འདྲ་ཆགས་པ་རེད། ད་དེའི་ག་ཚོད་རེད་ཅིག་ད་ག་ནང་བཞིན་ཅིག་སྤྱིར་བཏང་ཡིན་ན། རྒྱལ་ཁབ་འགྲོ་སྟངས་བྱས་པ་ན་ངས་ཁྱེད་རང་ལ་ལྷུག་བཏང་། ཁྱེད་རང་གིས་ཚུར་ལྷུག་བཏང་དགོས་རེད། ད་ག་ནང་བཞིན་ཅིག་རྒྱ་ནག་གི་ཕྱི་སྲིད་ལྷན་ཁང་ལ་ཡ་གསར་འགོད་པས་སྐད་ཆ་དྲིས་བྱས་ཡིན་ན། རྒྱ་ནག་གཞུང་གི་ངོས་ནས་ཡིན་ན་རྒྱ་གར་ནས་རྒྱ་ནག་ལ་ཡོང་མཁན་དེ་ག་ལ་ཡ་ཡིན་ན་ཨ་ནི་ལྷུག་བཏང་གི་རེད་པས་ཟེར་ཙམ་པ། ད་ག་ད་ཁོང་ཚོས་ཅིག་ཚིག་སྦྱོར་སྙན་པོ་རེ་བཤད་བྱས་ག་ད་རྡོག་རྡོག་བཤད་ན་ད་ཡོང་གི་མ་རེད་ཟེར་བྱས་ལབ་ཤག་བྱས་ཙང་ག་ད་དེ་ཅིག་གི་རྒྱ་གར་གཞུང་ངོས་ནས་ཅིག་ཐབས་ཤེས་རེ་བྱས། རྒྱ་ནག་ངོས་ནས་དེ་ཡ་ལན་ཡག་པོ་རྒྱབ་མེད་པའི་བཟོ་འདྲ་ཅིག་ང་ཚོ་འདུག་བལྟས་ན་འདི་འདྲ་ཞིག་མཐོང་གི་འདུག་ད་དེ་ནས་མོ་དི་རྒྱ་ནག་མ་ཕེབས་གོང་ནས་ཅིག་གསར་ཤོག་ར་དེ་འདྲ་ནང་གནས་ཚུལ་མང་པོ་ཅིག་ཐོན་པ་དེ། མོ་དི་གིས་ངས་རྦད་དེ་ཅིག་རྒྱ་ནག་གཞུང་ལས་ལྷག་གི་རྒྱ་ནག་མི་མང་རྦད་དེ་འབྲེལ་བ་བྱེད་ཡ་དང་འབྲེལ་གཏུག་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་དེ་འདྲ་གསུངས་པ་རེད། ཅིག་ད་ལྟ་ པ་འདྲ་དེ་འདྲ་བསྟན་ཡོང་ན་དངོས་གནས་མོ་དི་གི་རྦད་དེ་རྒྱ་ནག་མི་མང་གི་སེམས་པ་ཁུག་སོང་བསམ་བསམ་དེ་འདྲ་འདྲ་ཅིག་བྱུང་མ་སོང་རེད། ད་རེད། དེའི་སྔོན་ལ་ཡ་ག་ད་ང་ཚོའི་སུམ་དེ་ང་སྒེར་གྱི་སུམ་དེ་དཔེ་ཆ་བཞག་ན་སྔོན་མ་ད་རྒྱ་ནག་ལ་ཞེ་དྲག་བསྡད་མྱོང་བ་རེད། རྒྱ་གར་ཐོག་ལ་ཁྱུག་ཁྱུག་ཐེངས་ཁ་ཤས་ཤིག་འགྲོ་མྱོང་། དངོས་གནས་གཅིག་གིས་རྒྱ་གར་དང་རྒྱ་ནག་ཟེར་དུས་གཅིག་བྱེད་དུས་ཁོང་ཚོ་རྒྱལ་ཁབ་ངས་ད་གིན་ཟེར་ཡ་འདི་རེད། རྒྱལ་ཁབ་ཡིན་ན་ཁྱིམ་མཚེས་ཡིན་ཟེར་བ་ད་དངོས་གནས་བྱས་ན་ཁྱིམ་མཚེས་མ་རེད། འདི་གཉིས་ཀྱི་བར་ཐག་ལ་ཡ་ཞེ་པོ་ཅིག་ཧ་ལམ་འདྲ་བ་རྒྱ་ནག་དང་ཨ་ཧྥེ་རི་ཁའི་རྒྱལ་ཁབ་ཐག་རིང་པོ་ཞེ་པོ་ཅིག་ཡོད་པ་ནང་བཞིན་གྱི་སེམས་ཐག་དེ་རིང་པོ་ཞེ་པོ་ཅིག་རེད་འདུག་ག་རྒྱ་ནག་ནང་ལོགས་སྤྱིར་བཏང་རྒྱ་གར་ཟེར་དུས་ཅིག་ལུང་པ་སྐྱོ་པོ་རེད། ཅིག་གང་ལྟར་ད་མཐོང་ཆུང་གི་རྣམ་པའི་ཐོག་ནས་གང་ལྟར་རྒྱ་གར་ནང་དངོས་གནས་ག་རེ་ཡོད་མེད་ག་གེ་ཤེས་ཀྱི་ཡོད་མ་རེད། འདི་རྟག་པར་བཤད་བསྡད་དགོས་རེད། ད་རྒྱ་གར་ནང་ལོགས་ལ་ཡིན་ན། ངའི་ཚོད་དཔག་རེ་བྱས་ན་དང་ང་རའི་བག་ཆགས་རེ་བྱས་པ་ཡིན་ན་མང་པོ་ཅིག་གིས་ཅིག་62ལོ་འགོ་མ་དང་འདི་འདྲ་ཅིག་གི་བསམ་བློ་བྱས་བྱས་གང་ལྟར་དངོས་གནས་ཅིག་རྒྱ་གར་དང་རྒྱ་ནག་བར་དུ་ལ་ཡ་གཞུང་དང་གཞུང་གི་བར་དུ་ལ་ཡ་ཅིག་འགལ་ཟླ་དང་འདི་འདྲའི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་པའི་སྒང་ལ་ཡིན་ན་མི་མང་ནང་ལོགས་ལ་ཕན་ཚུན་གང་ལྟར་ཤེས་རྟོགས་མེད་པ་དང་ཕན་ཚུན་ཡིན་ན་ཅིག་མཐོང་ཆུང་གི་བསམ་བློ་དང་ཡང་འཇིགས་སྣང་གི་བསམ་བློ་ཤུགས་ཆེན་པོ་ཞེ་པོ་ཅིག་གཏོང་ཨ། བྱས་ཙང་ད་རེས་ངས་བྱས་ན་སྲིད་བློན་མོ་དི་གི་ཡིན་ན། ཐབས་ཤེས་འདི་ཡིན་ན་ཞེ་དྲག་གི་གལ་ཆེན་པོ་རེད་བསམ་གྱི་འདུག་ཁོ་རང་གི་འདོད་པ་ལ་ཡ་ཅིག་ཝེ་པོ་སྒང་ལ་ཡ་ཡིན་ན་ཁོ་རང་གི་འདི་ཕྱེ་བྱས་ཡིན་ན་ཝེ་པོ་སྒང་ལ་ཡ་ཁོ་རང་མ་སླེབས་གོང་ལ་ཡ་ཡིན་ན་རྒྱ་ནག་མི་མང་ལ་ཡ་འབྲེལ་བ་བྱེད་ཡ་ཐབས་ཤེས་བྱས་སོང་། མ་ཚང་ཁོ་ནས་ཁོ་རང་རྒྱུན་དུ་ཁོ་ནས་དོ་ཊུའི་ཊར་ཟེར་དུས་ཚོད་སྒང་ལ་འབྲེལ་བ་བྱས་བྱས་ཡིན་ན་ཟེར་ཡ་བྱས་ན་འཛམ་བུ་གླིང་ནང་ལོགས་ད་སྲིད་དོན་པའི་ནང་ལོགས་ནས་ཁོ་རང་གི་འདི་ལྟ་མཁན་མང་ཤོས་མི་མང་ཤོས་མི་ས་ཡ་མང་པོ་ཡོད་པའི་མིའི་གྲས་ཅིག་རེད་ས། ད་རེད། གཅིག་ནས་ཡིན་ན་ད་མོ་དི་ཁོ་རང་གི་བཀའ་མོལ་གནང་སྟངས་དང་ཅིག་འབྲེལ་བ་བྱེད་སྟངས་དང་པར་སྟོན་སྟངས་དང་དེ་ཚོ་ཡིན་ན་རྒྱ་ནག་ནས་ནང་ལོགས་ནང་མི་མང་ནང་ལོགས་ལ་ཡ་དེ་སྔའི་ད་རྒྱ་གར་གྱི་སྲིད་བློན་གཞན་པ་དང་བསྡུར་བ་ཡིན་ན་ཅིག་མ་འདྲ་གི་བག་ཆགས་གསར་པ་ཞིག་བཞག་སོང་། ད་ཡིན་ནའི་དེ་དང་དུས་ཚོད་དཔེ་ཆ་བཞག་ན་མོ་དི་གི་ཝེ་པོ་སྒང་ལ་ཡ་ཁོ་རང་གི་དེ་བྲིས་པའི་སྐབས་ཡིན་ན། ང་ཚོ་ད་དཔེ་ཐད་ཀར་དུ་ལྟ་ཡ་མ་བྱུང་། དེ་ལས་ང་ད་དཔེ་ཆ་བཞག་ན་ཨིན་ཇིའི་ཚགས་པར་Financial Times་དེ་གནས་ཚུལ་འདོན་ཡ་བྱས་པ་ཡིན་ན། གཅིག་གི་ནམ་རྒྱུན་ཁོ་རང་གི་ཊུའི་ཊར་བྲིས་དུས་ཙམ་པ་མང་པོ་ཅིག་གིས་ད་བཟང་ཕྱོགས་ཀྱི་གནས་ཚུལ་བྲིས་ཀྱི་རེད་བ། རྒྱ་ནག་ལ་ཡ་ད་ཐེངས་མ་དང་པོ་དེ་བྲིས་དུས་ཙམ་པ་འོག་ལ་ཡ་རྒྱ་ཡིག་གིས་ད་ཁོ་རང་ལ་ཡ་ཕར་ལན་འདེབས་བཟོ་རེད་དེ་བྱེད་མཁན་དེ་ཚོ་ཡིན་ན་བརྒྱ་ཆ་རེ་བྱས་ན་མང་ཆེ་ཅིག་ཡིན་ན་སྡུག་གི་རྒྱ་ཅིག་བྲིས་ཤག་མང་པོ་ཅིག་ཡིན་ན་དཔེ་རང་ཁར་ཁར་ཐུག་ཁོ་རང་གི་རྒྱ་གར་མི་ལ་ཡ་མཐོང་ཆུང་དང་དེ་འདྲའི་སྐད་ཆ། ཨ་ནི་དེ་མིན་པའི་མང་ཤོས་ཅིག་ཡིན་ན་ད་ཅིག་གི་བོད་ཀྱི་མོན་ཡུལ་གྱི་ས་ཁུལ་དེ་ཚོ་མང་པོ་ཅིག་ཡིན་ན་རྒྱ་གར་མངའ་ཁོངས་ཆགས་བསྡད་ཡོད་རེད། དེ་ཚོ་ཡིན་ན་རྒྱ་ནག་ཟེར་ན་རྒྱ་ནག་གི་ཡིན་ཟེར་གོ་རེད། ད་འདི་རྒྱ་སྐད་ནང་ལོགས་ལ་ཡ་ཙང་ནན་ཞེས་ཟེར་ཅིག་ལ་ད་ཨ་རུ་ན་ཅལ་ག་རེ་དེ་ཁོ་ཚོའི་མངའ་སྡེ་དེ་རྒྱ་གར་གྱི་བྱས་བྱས་མང་ཆེ་ཆེ་ནི་དཔེ་ང་ཚོའི་ས་ཆ་དེ་ཚུར་འཁྱེར་ཤོག་ཟེར་ཡ་དང་ད་དེ་འདྲས་ཀྱི་གང་ལྟར་སྤྱིར་བཏང་བྱས་པ་ཡིན་ན་ཞེ་པོ་ཅིག་གི་གནས་ཚུལ་སྡུག་པོ་བཤད་མི་ཤེས་ཅིག་གི་ཡག་པོ་བྱས་དགའ་པོ་བྱེད་མཁན་དེ་ད་མི་འདུག་ཟེར་ཉུང་མ་རེད་ལ་ཡིན་ན་མང་ཆེ་དེ་གང་ལྟར་སྡུག་ཅག་བཤད་མཁན་རེད་ཤག་ཟེར་ལབ་བྱས་ད་དེའི་དངོས་གནས་ཀྱི་ནུས་པ་ག་ཚད་ཐོན་འདུག་ཡིན་ན་འདི་ཕལ་ཆེར་གསལ་པོ་ཞིག་མི་གསུངས་འདུག་ཕྱོགས་གཞན་པ་ཅིག་ནས་རྒྱ་ནག་མི་མང་ནང་ལོགས་ལ་ཡང་ཞེ་པོ་ཅིག་དགའ་པོ་ཆགས་ནས་ལས་གཞུང་གི་སྲིད་བྱུས་དང་འདི་ཞེ་དྲག་འབྲེལ་བ་ཡོད་མ་རེད་བསམ་འདུག་ཨ་མི་རི་ཀ་དེ་ཚོ་དང་མ་འདྲ། ད་དེ་ནས་ཅིག་རྒྱ་དཀར་ནག་གི་ད་འགལ་ཟླ་ཆེ་ཤོས་ཟེར་ན་རེད། ད་ལྟ་བར་དུ་ཅིག་འབྲེལ་བ་ཡར་རྒྱས་འགྱུར་མི་ཐུབ་པའི་འགག་རྩ་ར་མ་སོང་ན་ཅིག་ས་མཚམས་མ་ཐུག་ཡོད་རེད། ད་ད་ཐེངས་ཀྱི་འཚམས་འདྲིའི་སྐབས་བ་ཅིག་སྲིད་བློན་ལི་ཁེ་ཆང་གི་སྐད་ཆ་གསལ་ཤོས་དེ་རྒྱ་དཀར་ནག་གི་ས་མཚམས་ཀྱི་རྩོད་གཞི་འདི་ཅིག་དྲང་སྙོམས་ཀྱི་ལམ་ཐབས་ལམ་ཅིག་འཚོལ་ནས་ཐག་གཅོད་དགོས་ཀྱི་རེད་ཟེར་དེ་གསལ་ཤོས་དེ་རེད། མོ་དི་ཡིན་ན་དེ་ལས་ཤུགས་ཆེ་སོང་ཡོད་རེད་ཟེར་གསར་འགྱུར་ནང་ཐོན་ཡོང་གི་འདུག་ཅིག་རྒྱ་དཀར་ནག་གཉིས་ཀའི་དཔེ་ཅིག་ས་མཚམས་འདི་ད་ལྟ་བར་དུ་ཐེངས་17གྲོས་མོལ་བྱས་པ་ཡིན་ན་ཅིག་ཐག་གཅོད་མི་ཐུབ་པ་དེ་འགག་རྩ་ར་མ་སོང་ད་གཙོ་བོ་དེ་ཐུག་ས་དེ་ག་བ་ཐུག་གི་རེད། ད་ད་རིང་མོ་དི་གིས་ཁོ་རང་གི་གསུང་ཡག་གི་གསར་པ་ཅིག་ག་རེ་འདུག་ཟེར་ན་ད་ད་ལྟ་སོ་སོ་སོ་ས་ཆ་ཟིན་བསྡད་ཡོད་རེད་བ། ད་ལས་ཅིག་ས་མཚམས་ས་ག་གི་གི་དེ་གི་མོན་ཡུལ་དང་དེ་ག་དེ་བོད་དང་རྒྱ་གར་ག་རེ་རྒྱ་གར་དང་རྒྱ་ནག་སུར་དག་གི་མེད་ཕར་བཞག་ད་ལས་ཅིག་ཟིན་བསྡད་པའི་ས་ཆ་དེ་ཚོའི་ས་མཚམས་དེ་གསལ་པོ་ཡོད་མ་རེད། བྱས་ཙང་མོ་དི་ཁོ་རང་གིས་ཟེར་ཡག་བྱས་པ་ཡིན་ན་རེ་བ་བྱས་པ་ཡིན་ན་ཨ་ལས་ད་ལྟ་ཟིན་བསྡད་པའི་སོ་སོས་སོ་སོ་ཟིན་བསྡད་པའི་ས་ཆ་དེ་ག་དེ་ད་སུར་དག་གི་མེད་ཕར་མ་བཞག་བྱས་ཟིན་བསྡད་པའི་ས་མཚམས་དེ་ཡིན་ན་ང་ཚོ་གསལ་པོ་ཞིག་བཟོ་དགོས་འདུག་ཟེར་ཁོ་རང་གི་འབོད་སྐུལ་དེ་ད་བར་ལ་ཡ། ཆིང་ཧྭ་སློབ་གྲྭ་ཆེན་མོའི་ནང་ད་བར་བཀའ་མོལ་གནང་དུས་ཡིན་ནའི་རེད། ཧྲང་ཧའེ་ཡིན་ནའི་རེད། བཀའ་མོལ་ཐེངས་མང་པོ་གནང་ཤག་དེ་ལས་དེ་ལ་ཡ་རྒྱ་ནག་གཞུང་གིས་ཐད་ཀར་ངས་མཐོང་ཡག་བྱས་ན་གའི་ལན་གའི་བརྒྱབ་མི་འདུག་ད་ཅིག་རྒྱ་གར་དང་རྒྱ་ནག་གི་ས་མཚམས་ཀྱི་གནས་ཚུལ་དེ་རྦད་དེ་ཞེ་པོ་ཅིག་རྙོག་དྲ་ཚ་པོ་རེད། དེ་འདྲས་ཅིག་གྲོས་མོལ་བྱས་དང་འོག་མིན་སྲིད་བློན་དང་འདི་ཕར་ཚུར་ཕྱིན་ནས་གང་ལྟར་ཅིག་ཐག་གཅོད་རེ་ཐུག་ཡག་ཡོད་པ་རེད། འདི་ཧ་ལམ་མེད་པའི་བཟོ་འདྲ་རེད་ཟེར་ཡག་བྱས་ན་སྔ་མོ་ལོ་རྒྱུས་ཕྱི་བལྟས་བལྟས་པ་ཡིན་ན། 80གྲངས་འགོ་སྟོད་དུ་བ་ཏེང་ཞའོ་ཕིང་དབང་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྐབས་ལ་ཡ་ཏེང་ཞའོ་ཕིང་གིས་ཐག་གཅོད་བྱེད་ཡག་གི་འདི་བསམ་བློ་ཡོད་རེད་ཞེས་ཟེར་གྱི་འདུག་ཨ། ད་དེ་འདྲས་སོང་དུས་ད་རེས་ཁ་སང་ངས་བྱས་ན་དཀའ་ངལ་ཆེར་ཕྱིན་ཡོད་རེད། དཔེར་ན་ཆ་བཞག་ན་རྒྱ་ནག་གིས་ད་རེས་ཁ་སང་ཡིན་ན་རྦད་དེ་བ་རྒྱ་མཚོའི་སྒང་དུ་བ་ལ་ཡ་གང་ལྟར་རྡོབ་ཚོགས་རེད་འདི་ཆུང་ཆུང་དོན་དག་ལ་ཡ་ཅིག་རྒྱལ་ཁབ་དེ་ཧྥི་ལི་པིན་དང་རི་པིན་དང་དེ་ཚོའི་དོན་དག་དམག་རྒྱབ་རོགས་རྒྱབ་རོགས་བྱེད་དུས་ཙམ་པ་ད་གི་ས་ཆ་ད་གི་ཁོ་རང་ཚོ་ཡིན་ཟེར་ཡ་ཅིག་རྒྱ་གར་ལ་ཡ་སྤྲད་ཡ་ས་དེ་དེ་ཞེ་དྲག་གི་ད་རྒྱ་ནག་གི་རྒྱལ་ནང་གི་ཆབ་སྲིད་ཁོར་ཡུག་ནང་ལ་ད་ཅིག་མ་སྲིད་པ་ཅིག་རེད། དེ་དང་དུས་མཚུངས་ཀྱི་ངའི་ཚོད་དཔག་བྱས་ན་ད་ རྒྱ་ནག་ནང་ལོགས་ཀྱི་ད་བར་ཅིག་གཞུང་གི་འགོ་ཁྲིད་ཡིན་ནའི་རེད། ད་བར་དམག་དོན་ཐོག་ལ་ཞིབ་འཇུག་བྱེད་མཁན་ཡིན་ནའི་རེད། སྤྱིར་བཏང་གི་རྒྱ་ནག་གི་ཞིབ་འཇུག་བྱེད་མཁན་ཚང་མའི་སེམས་པའི་ནང་ལོགས་ལ་ཡ་ད་ལྟ་མི་རྒྱ་གར་གྱིས་ཟིན་བསྡད་པའི་ས་ཆ་དེ་ག་དེ་རྒྱ་ནག་ལ་ཚུར་རག་གི་རེད་བསམ་པའི་རེ་བ་དེ་རྩ་བ་ཉིད་ནས་ཡོད་ཀྱི་མ་རེད་བསམ་གྱི་འདུག་ཁོ་རག་ཤེས་ཡ་ཡོད་མ་རེད། དམག་རེ་ཆེན་པོ་ཞེ་པོ་བརྒྱབ་བྱས། དེ་འདྲ་སོང་ཙང་ད་ག་ད་ས་མཚམས་ཀྱི་དཀའ་ངལ་དེ་ཡིན་ན་ཕྱོགས་གཅིག་ནས་ཡིན་ན་ད་ག་ད་སེལ་ཐབས་མེད་པ་ཞིག་དང་། ཕྱོགས་གཞན་པ་གཅིག་ནས་ཡིན་ན་རྒྱལ་ཁབ་གཉིས་ཆ་གས་ལྷག་པར་དུ་རྒྱ་ནག་ངོས་ནས་ཡིན་ན་རྒྱ་གར་ལ་ཡ་ད་ག་ད་ཅིག་གི་བསྙད་དགོས་ཡག་བཟོ་འདྲ་ཅིག་གི་ལག་ཆའི་བཟོ་འདྲ་ཅིག་ཕྱི་རྐྱེན་སེལ་ཡག་འདོད་པ་ཡོད་ཀྱི་མ་རེད། སེལ་མ་ཐུབ་པའི་སྒང་ལ་ཡ་དེ་འདྲ་སོང་ཙང་གནས་ཚུལ་དེ་ཚོ་ཐུགས་སུ་ཕ། ག་ད་དུས་རྒྱུན་རིང་པོ་ཅིག་འདུག་བསྡད་བསྡད་ཡ་རེད། མ་གཞི་གི་ག་ད་དཀྱིལ་གྱི་ལམ་ཁ་འདི་ཧ་ལམ་མེད་པའི་བཟོ་མཐོང་ཡ་མེད་པའི་བཟོ་ཅིག་རེད་བསམ་འདུག་རྒྱལ་ཁབ་གཉིས་ཆ་ངོས་ནས་བཤད། དེ་ནས་ད་མོ་ཏི་ཤི་ཨན་ན་ཕེབས་པའི་ཉིན་མོ་དེ་ད་རྒྱ་ནག་གི་དབུས་བརྙན་འཕྲིན་ཁང་གི་དཔེ་དེ་པར་ཅིག་བསྟན་པ་དེ་ནང་རྒྱ་དཀར་ནག་གི་ས་བཀྲ་དེ། ས་བཀྲ་དེའི་ཐོག་ནས་དེ་ཨ་རུ་ན་ཅལ་མངའ་སྡེ་ཆ་ཚང་མེད་པ་བྱས། དེ་ནས་ད་ལྟ་ཡང་ཇམ་མུ་ཀ་ཤི་མིར་ཆ་ཚང་མེད་པའི་དེ་འདྲ་ས་བཀྲ་ཅིག་བསྟན་སོང་། ད་ལྟ་རྒྱ་གར་གྱི་གསར་འགྱུར་ད་ལྟ་བརྙན་འཕྲིན་འདྲ་དེ་འདྲ་མང་པོ་ཅིག་ནས་ཆེད་མངགས་པའི་དེ་ལྟ་མོ་དི་ཕ་གིར་ཕེབས་པའི་སྐབས་དེ་རྒྱ་ནག་གིས་ཀྱག་ཀྱག་བྱས་རེད་ཟེར། རྒྱ་གར་གྱིས་དེ་འདྲ་ཤུགས་ཆེན་པོ་བེད་སྤྱོད་བྱས་སོང་། དེ་ཚོ་ཅིག་ཉམས་ཞིབ་པ་ར་དེ་ཚོ་དེ་ཅིག་ལྟ་སྟངས་ག་རེ་ར་ཡོད། ད་དེ་རྒྱ་གར་ནང་ལོགས་དོ་སྣང་ཞེ་པོ་བྱུང་ཤག་རྒྱ་གར་གསར་ཤོག་མང་པོའི་ནང་ལོགས་ལ་ཡ་ད་དེ་བེད་ཀྱག་ཀྱག་བྱས་པའི་རང་རེད་ཟེར་བྱས་བཤད་འདུག་ཨ། ད་ཡིན་ནའི་གཅིག་ཕྱོགས་གཞན་པ་ནས་བལྟས་པ་ཡིན་ན་ག་ད་རྒྱ་ནག་གི་བརྙན་འཕྲིན་ཐོག་ལ་ཡ་ག་ད་རྒྱ་གར་དང་རྒྱ་ནག་གི་ས་བཀྲ་ཡོད་པ་ཞིག་བསྟན་དགོས་བྱུང་ན་ས་བཀྲ་དེ་མི་ཤེས། ས་བཀྲ་གཞན་པ་ཅིག་ད་བསྟན་ཁུར་ཐུབ་ཡ་ཁུར་ཡོད་མ་རེད་བསམ་འདུག་ད་ས་བཀྲ་རྩ་བ་ཉིད་ནས་མ་བསྟན་ན་གཅིག་རེད་མི་ཤེས། གཅིག་བྱས། གནས་ཚུལ་གཉིས་པ་དེ་ཡིན་ན་ད་ག་ད་ཨ་ད་རྒྱ་གར་གྱི་ངོས་ནས་ངས་ད་གིན་ཞུས་པ་ནང་བཞིན་རེད། རྒྱ་ནག་ངོས་ནས་བཤད་པ་ཡིན་ན་ད་རྒྱ་གར་གནས་ཚུལ་དེ་རྒྱ་ནག་རྒྱལ་ནང་གི་ཆབ་སྲིད་དང་འབྲེལ་བ་ཞེ་པོ་ཅིག་ཡོད་ཕྱིར་དུ་ང་ཕྱོགས་གཅིག་ནས་ད་གིན་ཁྱེད་རང་གསུངས་ནང་བཞིན་རེད། གཅིག་གི་སྲིད་བློན་མོ་དི་གིས་ད་རིང་རྒྱ་ནག་མི་མང་དང་འབྲེལ་བ་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བྱས་བྱས་ད་རིང་འབད་བརྩོན་བྱས་སོང་ལ། རྒྱ་ནག་གཞུང་གི་ངོས་ནས་ད་ག་ད་རྒྱ་གར་དང་རྒྱ་ནག་གི་མི་མང་གི་འབྲེལ་བ་ཡར་རྒྱས་བཏང་དགོས་རེད་ཟེར་བཤད་ཀྱི་ཡོད་རེད། དེ་ལས་ཡིན་ནའི་རྒྱ་ནག་ནང་ལོགས་ཀྱི་ཡིན་ན་ཆབ་སྲིད་ཀྱི་གནད་འགག་ཅིག་ག་རེ་ཆགས་འདུག་ཟེར་ན། དེ་རིང་ཁ་སང་ད་དམར་ཤོག་གི་རྒྱལ་ཁབ་ནང་ལོགས་ལ་ཡ་རྒྱ་ནག་ནང་ལོགས་ཀྱི་དམར་ཤོག་འགོ་ཁྲིད་ཡིན་ནའི་སྲིད་དབང་ཡིན་ནའི་རེད། ད་གཡོན་ཕྱོགས་བསམ་བཏང་མཁན་ཚོ་ཚང་མ་ལོགས་ལ་ཡ་ཁོ་ཚོ་གནོན་ཤུགས་ཆེ་ཤོས་དེ་ཡིན་ན་རྒྱ་ནག་དེ་དམངས་གཙོ་བྱེད་དགོས་རེད་ཟེར་གོ་ར། ད་དམངས་གཙོ་བྱེད་ཡ་ལ་ཡ་འདོད་པ་ཡོད་མ་རེད། དམངས་གཙོ་བྱས་པ་ད་ཡོང་ཡ་ཁོ་ར་ཡོད་མ་རེད། ད་དམངས་གཙོ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་གི་ཁོ་ཚོའི་གི་ཅིག་བཤད་དགོས་ར། སྐད་ཆ་རེ་ཅིག་རྒྱུ་མཚན་རེ་ཞིག་དྲངས་དགོས་ར། རྒྱུ་མཚན་དེ་ཡིན་ན་གལ་ཆེ་ཤོས་དེ་ཡིན་ན་ག་དུས་ཡིན་ནའི་ལས་དམངས་གཙོ་བྱས་ན་ལྟོས་དང་ང་ཚོ་ཨ་མི་རི་ཀ་ཆགས་མ་རེད། དམངས་གཙོ་བྱས་ན་ང་ཚོ་རྒྱ་གར་ནང་བཞིན་རེད། ད་རྒྱ་གར་ལ་ཟིང་ག་ཚད་འདུག་སྐྱོ་པོ་ག་ཚད་འདུག་ད་ལས་ཀ་ག་རེ་ཅིག་གི་མཐའ་མ་འཁྱོལ་བ་ག་ཚད་འདུག་ད་ག་ད་ག་དུས་ཡིན་ནའི་ལས་རྒྱ་གར་དེ་ཁོ་ཚོས་བེད་སྤྱོད་བཏང་བྱས་ཡིན་ན་ག་ད་རྒྱ་ནག་གི་ད་ལྟའི་དམར་པོའི་ལམ་ལུགས་དེ་ཡིན་ན་རྒྱ་གར་བྱས་པ་ལས་དམངས་གཙོ་བྱས་པ་ལས་ཡག་ག་ཡོད་པའི་ག་ད་དཔེ་མཚོན་གཙོ་བོ་དེ་བེད་སྤྱོད་ཞེ་པོ་ཅིག་བཏང་གི་འདུག་ཨ། ད་འདི་འདྲས་ཅིག་བཏང་ཡག་གི་ག་ད་སྤྱི་ཚོགས་ཅིག་ནང་ལོགས་ལ་ཡ་རྒྱ་གར་དང་རྒྱ་ནག་བར་དུ་ལ་མི་མང་ནང་ལོགས་ལ་ཡ་ཕན་ཚུན་བསམ་བློ་ཞེ་པོ་ཅིག་ག་ཚོད་རེད་ཅིག་གི་འབྲེལ་བ་ཉེ་པོ་ཆགས་ཡ་དང་བརྩེ་དུང་གི་བསམ་བློ་འདི་སླེབས་ཡ་དེ་ཞེ་དྲག་ཁག་པོ་བསམ་འདུག་ཨ། རྒྱ་ནག་ནང་ལོགས་ནས་བསམ་བཏང་པ་ཡིན་ན་རྒྱ་ནག་གཞུང་གི་དམར་པོའི་གཞུང་ངོས་ནས་བཤད་པ་ཡིན་ན་ད་ག་ད་ལམ་ཕྱོགས་འདི་ལ་ཧ་ལམ་འགྱུར་ལྡོག་འགྲོ་མ་ཐུབ་པ་ཅིག་རེད་བསམ་འདུག་ད་དེ་ནས་རྒྱ་གར་གྱི་སྲིད་བློན་ག་ཚོད་སུ་འདྲ་ཅིག་རྒྱ་ནག་གི་ཕེབས་པ་ཡིན་ན་ཅིག་རྒྱ་ནག་གཞུང་གིས་ད་ལྟ་བར་དུ་རྒྱ་ནག་གཅིག་གི་རྩ་དོན་ལ་ཁས་ལེན་བྱེད་དགོས་ཟེར་ཡ་དང་། དེ་ནས་བོད་འདི་རྒྱ་ནག་གི་ཆ་ཤས་ཡིན་པ་འདི་ངོས་ལེན་བྱེད་དགོས་ཟེར་དུས་དཔེ་དེ་ད་མང་པོ་ཅིག་བགྲངས་བཅུག་ཡོད་རེད། ཡིན་ན་ད་ལྟ་ག་ས་ག་གསར་འགྱུར་ནང་དུ་ཅིག་ཐོན་མ་སོང་། ཅིག་ང་ཚོར་དྲ་ལམ་ར་དེ་འདྲ་བརྒྱུད་ཅིག་འཚོལ་བ་ཡིན་ན་དེ་རྙེད་མ་སོང་། དེ་ཅིག་འགྱུར་ལྡོག་གསར་བ་ཅིག་ཡིན་པ་ཡིན་ན་དེ་ཡང་ཅིག་ཡོངས་གྲགས་ཀྱི་ཁྱབ་བསྒྲགས་མ་བྱས་པ་ཅིག་ཡིན་ན། ད་ནང་ལོགས་ག་རེ་བཤད་ཡོད་མེད་ཤེས་མ་རེད། འདི་ད་ཞིབ་འཇུག་འདི་མང་པོ་ཅིག་བཤད་ཤག་དཔེར་ཆ་བཞག་ན་ད་བར་ལ་ཡ་གཅིག་གི་ཁོང་ཚོའི་མཐའ་མའི་ཨ་ནི་གང་ལྟར་ཁོ་གཉིས་གཉིས་མཇལ་འཕྲད་བྱས་པའི་བརྒྱུད་བསྒྲགས་འདི་ནང་ལོགས་ལ་ཡ་ཡིན་ན་རྒྱ་ནག་ངོས་ནས་ད་གང་ལྟར་འདོད་པ་ཡོད་པའི་འདི་ཁ་ཤས་འདི་ནང་འཁོད་ཡོད་མ་རེད། ད་རྒྱ་གར་ངོས་ནས་འདོད་པ་རྒྱ་ནག་ངོས་ནས་འདོད་པ་ཡོད་པའི་ཁ་ཤས་ཅིག་ཡིན་ན་དེ་རིང་ཁ་སང་རྒྱ་ནག་གི་ཞི་ཅིན་ཕིང་གིས་ཡིན་ན་ཅིག་一带一路ཟེར་བྱས་གང་ལྟར་སྔ་མོའི་ཡིན་ན་དར་ལམ་གྱི་ནང་བཞིན་བྱས་བྱས་ཡིན་ན་ད་ཅིག་གི་ཨེ་ཤི་ཡའི་ལྷོ་ཕྱོགས་ཀྱི་ད་རྒྱ་གར་དང་སི་རི་ལང་ཀ་དང་འདི་བརྒྱུད་དེ་ཚོ་རྒྱ་མཚོའི་བརྒྱུད་ལ་ཡ་དཔེ་ད་རྒྱ་ནག་དང་འབྲེལ་བ་ཡོད་པའི་ཨ་ནི་མཚོ་ལམ་ཅིག་ཨ་ནི་ཕྱེ་གི་ཡིན་ཟེར་བ་རེད། ད་འདི་དཔེ་འདི་རྒྱ་གར་དང་འབྲེལ་བ་ཞེ་པོ་ཅིག་ཡོད་རེད། ད་ཨ་ནི་དེ་དེ་རིང་ཁ་སང་རྒྱ་ནག་ནང་ལོགས་རྟག་པར་བཤད་ཡ་ཅིག་རེད། དེ་ལས་འདིའི་སྐོར་དེ་ཅི་ཡང་འཁོད་མི་འདུག་ད་ད་ག་ནང་བཞིན་གྱི་ཡིན་ན་གཅིག་གི་རྒྱ་ནག་ངོས་ནས་ཏན་ཏན་ཡིན་ན་རྒྱ་གར་གྱི་ཨ་ནི་གཅིག་གི་བོད་དེ་ཡིན་ན་རྒྱ་ནག་ཁོངས་རེད། ཨ་ནི་གཅིག་གི་བོད་མི་ཚོ་ཡིན་ན་ཕ་གིར་ཡིན་ན་ཆབ་སྲིད་ཀྱི་ལས་ཀ་བྱེད་ཆོག་མ་ཡོང་ས་དེ་གས་དེ་ཡིན་ན་ཡང་བསྐྱར་བསྐྱར་ཟློས་ཅིག་ད་ག་འདྲ་གསར་པ་དེ་གས་མ་རེད། དེ་ལས་ཡིན་ནའི་ཕལ་ཆེར་དེ་འཁོད་ཡོད་ས་མ་རེད། ད་ག་འདྲ་ཕྱོགས་གཉིས་ཆ་ལོག་གི་གཅིག་གི་རེ་བ་བྱས་འབྱོར་བ་དེ་ཏོག་ཙམ་ཅིག་འཁོད་མི་འདུག་འདི་འདྲའི་ཐོག་ལ་གཅིག་བྱས་ན་སྲིད་བློན་མོ་དི་གིས་མཁྲེགས་པོ་བྱས་པ་ཡིན་སྲིད་བསམ་གྱི་འདུག་ད་མཁྲེགས་པོ་བྱས་དེ་བོད་པ་ཡག་པོ་བྱས་བྱས་ཡིན་མ་རེད། ད་ཁོ་རང་དགོས་ཡག་དེ་མ་རག་གོ་དུས་ཙམ་པ་ད་དེ་ད་དེ་ཚོ་གང་ག་ལོག་བེད་སྤྱོད་སུ་བྱེད་པ། ལགས་སོ། དབང་ཕྱུག་ལགས་དེ་རིང་འདིར་ཕེབས་བྱས་ཀྱི་མོ་དི་གི་འཚམས་འདྲི་སྐོར་ང་ཚོ་བཀའ་མོལ་གནང་བ་དེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།